འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོག་པོ་བོད་ཀྱི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་རེད། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ་དང་། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དང་ཛེ་ལན་སི་ཀི་གཉིས་ཐུག་པའི་གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་28ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དང་ཛེ་ལན་སི་ཀི་གཉིས་ཐུག་གི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ད་ད་རེས་ཁོ་གཉིས་ཐུག་རྒྱུ་དེ་ནི་སྔོན་མ་ཐུག་རྒྱུ་དང་དེ་འདྲ་མ་འདྲ་བ་གི་དམིགས་བསལ་གྱི་གནད་དོན་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་མ་ཟད། ད་རེས་ཁོ་གཉིས་ཐུག་རྒྱུ་འདི་འདྲ་ཡིན་ན་སྔོན་མ་དང་མ་འདྲ་བ་གི་དམིགས་བསལ་གྱི་དོ་སྣང་བྱེད་ས་གི་གནད་དོན་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ལེ་རེད། ག་རེ་རེད་ཟེར་དུས་ཙམ་པ་ད་གཅིག་དེ་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་དང་འབྲེལ་བའི་གི་གནད་དོན་ཁོ་གཉིས་བར་ལོགས་ལ་ཆེན་པོ་མང་པོ་ཅིག་གླེང་རྒྱུ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་གཙོ་བོ་གནད་དོན་ལྔ་འདྲ་ཅིག་གི་ཆེད་དུ་ད་ད་རེས་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཨ་མི་རི་ཀ་ནང་སླེབས་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་གཞན་པ་གནས་ཚུལ་གཅིག་དེ་ཅི་རེད་ཟེར་ཙམ་པ་ད་ད་རེས་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཨ་རི་ནང་ལོགས་སླེབས་པ་མ་ཟད། དེ་ནས་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ཟེར་ཡ་འདི་ཡང་ཕ་ནང་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་དུས་གཅིག་ལ་ད་ལྟ་དམག་འཁྲུག་འགྲོ་བཞིན་པའི་གི་འགོ་ཁྲིད་དེ་འདྲ་གཉིས་སླེབས་རྒྱུ་དེ་ཨ་ནི་ཅིག་དམིགས་བསལ་གྱི་གནད་དོན་དོ་སྣང་བྱེད་ས་ཅིག་ཡང་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་ད་ད་རེས་ངས་གི་བཤད་རྒྱུ་འདི་འདྲ་ཡིན་ན། ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཌོ་ནལ་ཊམ་གཉིས་ཐུག་རྒྱུ་དེ་འདྲའི་འདི་གི་རྒྱབ་ལོགས་ལ་ད་གནད་དོན་གཙོ་བོ་ཆེ་ཁག་འདྲ་ཟེར་གི་རེད་བ། དེ་འདྲ་ལྔ་ཡོད་པ་ལ་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་ཁོ་གཉིས་ཐུག་དགོས་པ་གི་རྒྱུ་མཚན་ཅི་རེད། དེ་ནི་ཡུ་ཁུ་རེན་གྱི་ད་གཙོ་བོ་ཨ་མི་རི་ཀ་ལ་ད་འབོད་སྐུལ་འདྲ་མ་སོང་ན་ག་རེ་ཞུ་ཡག་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད་ཟེར་རྒྱུ་རེད་བ། དེ་འདྲ་གི་ཐོག་ནས་དེ་ཡིན་ཙང་མ་ད་གནད་དོན་ལྔ་འདྲ་དེ་ཞུས་པ་ཡིན་ན། ད་ཡུ་ཁུ་རེན་ལ་ད་སྔོན་མ་དང་མ་འདྲ་བ་གི་དམིགས་བསལ་གྱི་གོ་དབང་འདྲ་ཅིག་ཌོ་ནལ་ཊམ་ཕུ་དང་སྐད་ཆ་བཤད་རྒྱུ་གི་གནད་དོན་ཅིག་ཆགས་བསྡད་པ་རེད་ཟེར་ན་མི་འགྲིག་གི་ཡོད་མ་རེད། ད་སྔོན་མ་ཨ་མི་རི་ཀ་ཕོ་བྲང་དཀར་པོ་ནང་ལོགས་ལ་ཐུག་སྐབས་སུ་ལ་སྐབས་གཅིག་ལ། དེ་ནས་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ཛེ་ལན་སི་ཀི་ལ་མཐོང་ཆུང་ཁྱད་གསོད་ཧ་ཅང་བྱས་པ་མ་ཟད་པའི་གི། དེ་ནས་མ་ཉེས་ཁ་གཡོག་གི་སྐད་ཆ་མང་པོ་ཅིག་བཤད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ལེ་རེད། དཔེ་འདྲ་ཆ་བཞག་ན་ཁྱོད་རང་གི་འཛམ་གླིང་གི་དམག་ཆེན་གསུམ་པ་སློང་གི་འདུག་ཟེར་ལེ་འདྲ། ད་དེ་ནས་ཁྱོད་རང་ལ་ད་སྐད་ཆ་བཤད་རྒྱུ་གི་ཐོབ་དབང་འདྲ་ཡོད་མ་རེད་ཟེར་ལེ། ཡང་ན་དམག་དོན་དང་འབྲེལ་བའི་གི་ཆ་རྐྱེན་སྟོན་རྒྱུ་དང་དེ་འདྲ་གི་ཐོག་ནས་ད་ལྟ་དམིགས་བསལ་གྱི་ཅིག་ཆ་རྐྱེན་འདྲ་མ་སོང་ན་ཡོད་མ་རེད་ཟེར་ཡ་གྱུར་བ་ནོ་ཁ་འདྲ་ལོ་ཡ། ད་གང་འདྲ་དེ་འདྲའི་གི་མཐོང་ཆུང་བྱེད་སྲོལ་མང་པོ་བཤད་བསྡད་པའི་གི་གནས་ཚུལ་རེད། ཡིན་པ་ཡིན་ན་ད་ད་རེས་ཐུག་རྒྱུ་དེ་འདྲ་ཡིན་ན་ནི་ཡུ་ཁུ་རེན་ལ་ད་དབང་ཚད་འདྲ་མ་སོང་ན་ཆེན་པོ་ཡོད་བསྡད་པ་ཅིག་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རྒྱུ་མཚན་དེ་ག་རེ་རེད་ཟེར་ཙམ་པ་ད་ད་ལྟ་ར་ཤི་ཡ་དང་ཁོ་གཉིས་དམག་འཁྲུག་གི་ཁྲོད་ནས་ཨ་མི་རི་ཀ་གི་ཡིན་ན་ཧ་ཅང་གི་བསྟོད་བསྔགས་ཆེན་པོ་བྱེད་དགོས་ཡ་གི་ཡུ་ཁུ་རེན་གི་ར་ཤི་ཡ་གི་དམིགས་བསལ་གི་ནུས་ཤུགས་ལྟེ་གནས་གི་དེ་ཚོ་ལ་དྲག་རྒོལ་བྱས་པ་དང་ཁོ་རང་ཚོ་རང་ཉིད་ཀྱི་རྒྱལ་ནང་གི་ཐོན་སྐྱེད་བྱས་པའི་གི་མཚོན་ཆ་བཟོ་སྐྲུན་ཐུབ་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡིན་དུས། ད་ད་ལྟ་ཨ་མི་རི་ཀ་གི་མིག་ནང་ལོགས་ཡུ་ཁུ་རེན་ཟེར་རྒྱུ་དེ་སྔ་མ་དང་མ་འདྲ་བ་གི་དམིགས་བསལ་གི་གོ་དབང་ཡོད་མཁན་ཅིག་དང་། དེ་ནས་ད་ད་ལྟ་ཡིན་ན་ཁོ་རང་ཚོ་གི་ཅིག་ཆ་རྐྱེན་འདྲ་མ་སོང་ན་སྟོན་ཆོག་ཡ། དེ་བཞིན་གི་ད་ཅིག་རྩེད་མོ་ཅིག་རྩེ་དགོས་ན་རྩེད་མོ་རྩེ་ཡ་གི་ད་དམིགས་བསལ་གི་ལག་ཤེས་འདྲ་ཟེར་གི་རེད་བ། ཅིག་དེ་འདྲའི་ཡོད་རྒྱུ་གི་གནས་བབ་འདྲ་ཅིག་ལ་སླེབས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་ལེ་རེད། དེ་ཡིན་ཙང་པ་ད་ད་རེས་ཁོ་གཉིས་ཐུག་རྒྱུ་དང་འབྲེལ་གཙོ་བོ་གནད་དོན་ལྔ་ཡོད་པ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ཙང་པ་ད་དེ་ལྔ་དེ་ག་རེ་ག་རེ་རེད་ཟེར་དུས། ད་དང་པོ་དེ་ག་རེ་རེད་ཟེར་ཙང་པ་ད་དང་པོ་དེ་དམིགས་ཡུལ་ཆེ་ཤོས་གཅིག་དེ་ད་ཡུ་ཁུ་རེན་ལ་ད་ལྟ་དཀའ་ངལ་ཆེ་ཤོས་འཕྲད་བསྡད་པ་དེ་ར་ཤི་ཡ་གི་ད་གནམ་དམག་གི་དྲག་རྒོལ་བྱེད་ཡོང་དུས་ཁོ་རང་ཚོ་གནམ་དམག་སྲུང་སྐྱོབ་ཚན་པ་གི་ད་མཚོན་ཆ་འདི་ཚོ་འགོག་སྲུང་བྱེད་ཡ་གི་འགོག་སྲུང་གི་མཚོན་ཆ་མ་ལག་ད་དེ་འདྲའི་གི་འདང་གི་མེད་པའི་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་པ་དེ་འདྲ་ཅིག་རེད་འདུག་ལེ་རེད། དེ་ཡིན་ཙང་པ་ད་དཀའ་ངལ་འདི་འདྲ་ཅིག་འཕྲད་དུས་སྔོན་མ་ཨ་ནི་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གི་ཡིན་ན་ཊར་ཀི་གི་གྲོང་ཁྱེར་ཁོ་རང་ཚོ་གི་ད་རྒྱལ་ས་ཡིན་ཙང་ཞིག་དེ་ཨན་ཁ་ར་ལོ་ཡ། འདི་གི་ནང་ལོགས་ལ་ཨ་ནི་འཛམ་གླིང་གི་དམིགས་བསལ་གྱི་འགོ་ཁྲིད་དེ་ཚོ་མི་ནང་ལས་ཚོགས་ཆེན་ཚོགས་སྐོར་དེ་ལ་ཁོ་རང་གི་ཡིན་ན་ཨ་ནི་ཅིག་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ལ་ཟུར་ནས་ཐུག་ནས་འདི་ཚོ་གི་ཐོག་ལ་འབོད་སྐུལ་ཞུས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་དེ་འདྲ་གི་འབོད་སྐུལ་ཞུས་ཡོང་དུས་ཌོ་ནལ་ཊམ་གི་ཡིན་ན་དེ་ཅི་ཟེར་གི་རེད་གོ། ཡུ་ཁུ་རེན་ལ་རོགས་པ་བྱེད་རྒྱུ་ཡིན་པའི་གི་རྣམ་འགྱུར་ཤུགས་ཆེན་པོ་བསྟན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ལེ་རེད། དེ་ཡིན་ཙང་པ་ད་ད་རེས་ཀྱི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡོང་རྒྱུ་ཡིན་ན་གཙོ་བོ་འདི་དང་འབྲེལ་བའི་ད་དེ་ནང་ལོགས་ནས་མཚོན་ཆ་འགོག་སྲུང་བྱེད་རྒྱུ་གཙོ་བོ་ཅི་རེད་ཟེར་ན་ཨ་མི་རི་ཀ་གི་མཚོན་ཆ་པེ་ཊི་རི་ཡོཊ་ལོ་ཡ་འདི་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། Patriot Missile System ལོ་ཡ་ད་དེ་གཙོ་བོ་དེ་ར་ཤི་ཡ་གི་འབར་མདེལ་དེ་འདྲ་རྒྱག་ཡོང་དུས་ད་དེ་འགོག་སྲུང་བྱེད་ཡ་གི་མཚོན་ཆ་མ་ལག་ཟེར་གི་རེད་བ། དེ་རེད་འདུག་ལེ་རེད། དེ་ཡིན་ཙང་པ་ད་དེ་ཨ་ནི་ད་ཨ་མི་རི་ཀ་ ཚར་ནས། ད་དམིགས་བསལ་གྱི་ར་ཐོག་ཆེད་དུ་ཡོང་བ་དེ། དེ་འདྲ་ཡིན་ན་དམིགས་ཡུལ་གཙོ་བོ་གཉིས། གཅིག་དེ་ད་སྔོན་མ་སྐད་ཆ་བཤད་པ་ནང་བཞིན་གྱི་ཨ་ནི་ཅིག་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ཐོན་སྐྱེད་ཆོག་རྒྱུ་དང་། ཡང་ན་ཡུ་ཁུ་རེན་ནང་ལོགས་ལ་རིམ་གྱིས་ཨ་ནི་མཚོན་ཆ་འགོག་སྲུང་འདི་ཐོན་སྐྱེད་བྱེད་ཐུབ་རྒྱུ་གི་ཆོག་མཆན་ཨ་མི་རི་ཀ་གིས་སྤྲད་རོགས་བྱེད་ཟེར་དེ་གཅིག་ཆགས་བསྡད་པ། མཉམ་དུ་ལ་ཨ་ནི་ཡུ་ཁུ་རེན་གྱིས་ད་ཁོ་རང་ཚོ་ལ་དེ་སྔོན་ཡིན་ན་ཨ་མི་རི་ཀ་གིས་ད་ཡུ་རོབ་རྒྱལ་ཁབ་དེ་ཚོ་བརྒྱུད་ནས་ཁོ་རང་ཚོ་ལ་ད་པེ་ཊྲི་ཡོཊ་ལབ་ཡ་མཚོན་ཆ་འདི་རོགས་པ་བྱས་ཡོད་པའི་གནས་ཚུལ་རེད། དེ་གི་ཐོག་ལ་ད་རུང་ཐོས་པ་བྱེད་རོགས་གྱིས་ཟེར་ཡ་གི་གང་ལྟར་དེ་འདྲ་གི་འབོད་སྐུལ་གཉིས། Patriot Missile System ལབ་ཡ་འདིའི་ནང་ལོགས་གཉིས་ཡོད་པ་ཤེས་ཀྱི་འདུག་གཅིག་དེ་ཐོན་སྐྱེད་ཆོག་ཡ་གི་ཆོག་མཆན། གཞན་པ་དེ་ཨ་ནི་ཨ་མི་རི་ཀ་རང་གིས་དེ་གི་ཐོག་ལ་ཨ་ནི་ཁ་སྣོན་རོགས་པ་བྱེད་རོགས་གྱིས་ཟེར་ཡ་ཞུ་བ། ཡིན་པས་ནི་ད་ཁ་སྣོན་རོགས་པ་བྱེད་རྒྱུ་ཟེར་རྒྱུ་དེ་ལྗིད་ཚད་དཀའ་ལས་ཁག་པོ་ཆགས་བསྡད་པ་ཅི་རེད་ཟེར་ཙམ་པ། ད་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཨ་མི་རི་ཀ་གིས་ད་Patriot Missile System ལབ་ཡ་དེ་ཚོ་དཔེ་མི་སྲིད་ཀྱི་ཕོན་ཆེན་བེད་སྤྱོད་གཏོང་ཚར་དུས། ད་ལྟ་ཁོ་རང་ཚོ་ལ་འདི་གི་དཀའ་ངལ་ཤུགས་ཆེན་པོ་ཅིག་ཡོད་པ་ཤེས་བསྡད་ཀྱི་འདུག་བ། ད་ཁོ་རང་ཚོ་ལ་དཀའ་ངལ་ཡོད་པ་ཡིན་ན་དེའི་རྒྱལ་ཁབ་གཞན་པ་ལ་རོགས་པ་བྱེད་ཐུབ་ཀྱི་ཟེར་རྒྱུ་དཔེ་ཁག་པོ་ཆགས་འགྲོ་གི་རེད་བ། ཡིན་པ་ཡིན་ནི་ད་རྒྱལ་ཁབ་གཞན་པ་ལ་ཐོན་སྐྱེད་ཆོག་རྒྱུ་དང་དེ་ཨ་ནི་ཆོག་ཡ་ལ་ཆོག་མཆན་སྤྲད་རྒྱུ་དེ་ད་ཡོང་སྲིད་པ་འདྲ་ཅིག་སྔོན་མ་སྐད་ཆ་བཤད་རྒྱུ་ཐོག་ནས་ད་ལྟའི་གི་གནས་བབ་ལྟ་ད། དེ་གི་གནད་དོན་གཙོ་བོ་གཅིག་ཡིན་པའི་བཤད་དེ་འདུག་གཉིས་པ་དེ་ག་རེ་རེད་འདུག་ཟེར་ཙམ་པ། གཉིས་པ་དེ་ད་ཨ་མི་རི་ཀ་གི་སྲིད་དོན་གི་མི་སྣ་གལ་ཆེན་དེ་སྔོན་འདས་གྲོངས་སོང་བ། ད་ཁོང་ར་ཡིན་ནམ་ཨ་ནི་ཅིག་བཙན་པོ་ལ་ཁ་གཏད་གཅོག་མཁན་དང་ཉམ་ཆུང་ལ་རྒྱབ་སྐྱོར་བྱེད་མཁན་དངོས་གནས་དྲང་གནས་ཀྱི་སྲིད་དོན་མི་སྣ་གྲགས་ཅན་གཅིག་ཡིན་པའི་གི་དེ་འདྲ་བཤད་བསྡད་ཀྱི་འདུག་བ། ད་ཁོང་མཚན་ལ་ལན་སི་གྷ་རམ་ལབ་འདུག་བ། ད་འགའ་རེ་གིས་ན་ལན་སི་གྷ་རམ་ལབ་འདི་རེད་ཅིག་ལབ་འདུག་ཁོང་ར་ཡིན་ན་ད་ཡུ་ཁུ་རེན་ལ་ཧ་ལས་པ་གི་རྒྱབ་སྐྱོར་ཚད་མཐོན་པོ་བྱེད་མཁན་དང་ར་ཤི་ཡ་ལ་ཁ་གཏད་གཅོག་མཁན་གྱི་ད་ཨ་མི་རི་ཀ་གི་འཐུས་མི་ནང་ལོགས་ནས་ལྷག་པར་དུ་གྲོས་ཚོགས་གོང་མ་ནང་ཡོད་ན་མེད་ན་གཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་བཤད་བསྡད་ཀྱི་འདུག་ཨི་ཟི་རལ་ཆ་མཚོན་པ་ཡིན་ན་དེ་བཞིན་གྱི་རྒྱབ་སྐྱོར་དྲང་མོ་བྱེད་མཁན་དེ་ཨི་རན་དང་དེ་ཚོ་ལ་དཔེ་མི་སྲིད་ཀྱི་ཁ་གཏད་བཅག་བསྡད་མཁན་ཅིག་དེ་ཡིན་ཙང་མ་ད་ཁོང་གི་གཙོ་བོ་སྣ་ཁྲིད་པའི་ཐོག་ནས་དེ་སྔོན་ད་ར་ཤི་ཡ་གི་ཐོག་ལ་ཆི་ཟེར་གི་རེད་ཅིག་ཆད་པ་ཆེན་པོ་ཅིག་རྒྱབ་རྒྱུ་གི་ཁྲིམས་འཆར་ཅིག་ད་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་ད་དེ་དང་འབྲེལ་བའི་གི་བཤད་བརྗོད་བྱེད་མཁན་མང་པོ་གི་ལབ་པ་ལྟར་ན། ད་གལ་སྲིད་ཁྲིམས་འཆར་དེ་དངོས་སུ་ལག་བསྟར་བྱུང་བའི་གི་གནས་ཚུལ་བྱུང་བ་ཡིན་ན། ད་སྔ་དང་མ་འདྲ་བ་གི་དཔེ་མི་སྲིད་ཀྱི་ར་ཤི་ཡ་གི་ཐོག་ལ་ཤུགས་རྐྱེན་ཆེན་པོ་ཞིག་སྤྲད་ཐུབ་ཚུལ་བཤད་བསྡད་ཀྱི་ཡོད་རེད། ད་དེ་དང་འབྲེལ་བའི་ངས་ཁ་སང་བརྙན་ཐུང་ཅིག་བཟོས་ཡིན། དེ་ཡིན་ཙང་པ་ད་དེའི་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་ད་ལྟ་འགག་བསྡད་དུས་འདིའི་ཨ་ནི་ཅིག་ཡོངས་སུ་ལག་བསྟར་ཐུབ་རྒྱུ་ལ་གཏན་འབེབས་བྱེད་ཡག་གི་ད་དེའི་རྒྱབ་སྐྱོར་དེ་བྱེད་ཡག་ཆེད་དུ་སླེབས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ནས་དེ་དང་མཉམ་དུ་ད་གསུམ་པ་དེ་ག་རེ་རེད་ཟེར་ཙམ་པ། གསུམ་པ་དེ་འདྲ་ཡིན་ན་དེ་སྔོན་ད་ཨ་མི་རི་ཀ་དང་ཡུ་ཁུ་རེན་གཉིས་བར་ལ་རོགས་རྒྱུ་རང་བཞིན་ལྡན་པའི་གི་འཕུར་གྲུ་གི་དམིགས་བསལ་གྱི་མཚོ་གི་འཕུར་གྲུ་གི་ད་ཁོ་གཉིས་ཀྱི་གྲོས་མཐུན་བཞག་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་འདྲ་ཡིན་ན་ད་ཡུ་ཁུ་རེན་གྱི་འཕུར་གྲུ་མཚོ་གི་འཕུར་གྲུ་དེ་ཚོ་ཨ་མི་རི་ཀ་གི་ད་ཁེ་ལས་ཁང་དེ་འདྲ་གི་ཐོན་སྐྱེད་བྱེད་རྒྱུ་འབྲེལ་བའི་གི་དེ་ཡིན་ཙང་པ་དེ་དམིགས་བསལ་གྱི་ལོ་རྒྱུས་རང་བཞིན་ལྡན་པའི་གི་གནད་དོན་ཆགས་དུས། ད་དེ་འདྲའི་ཐོན་སྐྱེད་བྱེད་རྒྱུ་ཙམ་མ་ཟད་པའི་གི་དེ་ནས་ས་ཐོག་ནས་རྒྱབ་རྒྱུ་གི་འཕུར་གྲུ་དེ་འདྲ་མང་པོ་ཡས་ཨ་མི་རི་ཀ་གི་ཨ་ནི་ཅིག་ཆི་ཟེར་གི་རེད་ཁེ་ལས་ཁང་མང་པོ་གི་ལེན་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཏེ། དེ་ཡིན་ཙང་པ་ད་དེའི་གི་ཁོ་གཉིས་ཀྱི་གྲོས་མཐུན་དེ་ད་རྒྱ་ཇེ་ཆེ་གཏོང་ནས་དེ་ནས་དེའི་གི་ཐོན་སྐྱེད་དེ་ཚོ་གང་མང་མང་བཟོ་རྒྱུ་ཟེར་གི་རེད་བ། དེའི་གི་ཐོག་ནས་གཙོ་བོ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ། གཞན་པ་གཅིག་འདྲ་དེ་ན་ད་བཤད་སྲོལ་བྱས་པ་ཡིན་ན་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་ད་ཨ་མི་རི་ཀ་ནང་དེ་རིང་སླེབས་ཡོད་པ་བཤད་དུས། དེ་ནས་ཌོ་ནལ་ཊམ་ཕུ་ཐུག་པ་མ་ཟད་པའི་གི་ཨ་ནི་ཁོ་རང་གི་ད་ཨ་མི་རི་ཀ་གི་གྲོས་ཚོགས་གོང་མ་གི་འཐུས་མི་ཚང་མ་100་ཐམ་པ་ཡོད་རེད་བ། དེ་ཚང་མ་གི་མདུན་ལ་ད་ཆི་ཟེར་གི་འབོད་སྐུལ་གི་གཏམ་བཤད་བྱེད་རྒྱུ་དེ་འདྲའི་ད་ཡོང་སྲིད་པ་འདྲ་ཅིག་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ། རྒྱུ་མཚན་ག་རེ་ཟེར་ཙམ་པ། ད་དེའི་ཨ་ནི་ཅིག་ཨ་མི་རི་ཀ་གི་ངོས་ནས་མཚོན་ཆ་དང་དེ་ནས་དཔལ་འབྱོར་དང་དེ་འདྲ་གི་ཐོག་ནས་ད་ད་ལྟ་བར་དུ་ལ་ཅིག་ཡུ་ཁུ་རེན་གི་ཐོག་ལ་རྒྱབ་སྐྱོར་ཆེན་པོ་བྱས་ཏེ། ད་དེ་མུ་མཐུད་ནས་ཨ་ནི་ཅིག་རྒྱབ་སྐྱོར་བྱེད་རོགས་གྱིས་ཟེར་ཁོ་རང་གིས་ད་བྱས་པ་ལ་ཐུགས་རྗེ་ལེགས་གསོལ་དང་། ཨ་ནི་མུ་མཐུད་ནས་བྱེད་རོགས་གྱིས་ཟེར་ནས་འབོད་སྐུལ་དེ་འདྲ་ཞུ་རྒྱུ་གི་གནད་དོན་གཅིག་ད་གཞན་པ་དེ་འདྲ་ཡིན་ན་ད་གལ་ཆེ་ཤོས་དེ་ཨ་ནི་ཅིག་ད་ར་ཤི་ཡ་གི་ཐོག་ལ་ཁྲིམས་འཆར་ད་ལྟ་འགག་བསྡད་པ་འདི་ད་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་ཨ་ནི་ཅིག་ལག་བསྟར་གནང་ཐུབ་པ་ཞེས་རྒྱབ་སྐྱོར་སྤྲད་རོགས་གྱིས་ཟེར་རྒྱུ་འདི་ཁོ་རང་གི་ད་མི་དང་མི་དངོས་སུ་ཐུག་པའི་ཐོག་ནས་གཏམ་བཤད་བྱེད་རྒྱུ་འདི་འདྲ་ཡས་ཡོང་རྒྱུ་གི་ད་རེས་ཀྱི་གནད་དོན་འདི་ནང་ལོགས་གཙོ་བོ་གཅིག་ཡིན་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ནས་དེ་དང་མཉམ་དུ་ད་མཐའ་མ་དེ་ག་རེ་རེད་ཟེར་ཙམ་པ། ལྔ་པ་དེ་འདྲ་ཡིན་ན་ད་རེས་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་ཡོང་རྒྱུ་གཅིག་དེ་ད་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་དམག་འཁྲུག་འདི་གི་ཁྲོད་ནས་ད་ལྟ་བར་དུ་འདི་འདྲའི་ས་བཟུང་ཐུབ་ཡ་དེ་ཁོ་རང་གཅིག་པོ་གི་འཇོན་བཞག་འཇོག་ཅིག་རེད་ཟེར་ན་རྩ་བ་ཉིད་ནས་དེ་འགྲིག་གི་ཡོད་མ་རེད། དེ་དངོས་ཡོད་གནས་སྟངས་དང་རྒྱུ་མཚན་གྱི་ཐོག་ལ་གཞི་བཞག་པ་ཡིན་ན་ཡུ་ཁུ་རེན་ཁོ་རང་ཚོ་རང་ཉིད་ཀྱི་ཨ་ནི་ས་བརྟེན་ནས་བློས་གཏོང་མང་པོ་བྱས་ནས་ དེ་ནས་2026ལོ་ཡིན་ན་ལྷག་པར་དུ་གོ་མཚོན་ཐོན་སྐྱེད་མང་པོ་བྱེད་རྒྱུ་དང་ར་ཤི་ཡ་གི་ནུས་ཤུགས་དང་དེ་འདྲ་གི་ཐོག་ནས་གཏོར་རྒོལ་ཚབས་ཆེན་གཏོང་ཐུབ་རྒྱུ་གི་དེ་འདྲ་གི་གནད་དོན་གི་ཐོག་ནས་ཡིན་ན་ཧ་ལས་པ་གི་ཆི་ཟེར་དགོས་རེད། རྗེས་སུ་ཡི་རང་བྱས་ཡོད་པའི་གི་ཁོ་རང་ཚོ་གི་དམིགས་བསལ་གྱི་སྟོབས་ཤུགས་ཅིག་ཡོད་བསྡད་པ་རེད། ཡིན་པ་ཡིན་ནའི་དེ་གཅིག་པོ་གི་འདང་གི་མེད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་མི་རི་ཀ་གཙོས་པའི་གི་ད་གཙོ་བོ་དེ་ནུབ་ཕྱོགས་རྒྱལ་ཁབ་ཟེར་ཡོང་དུས་ཡུ་རོབ་རྒྱལ་ཁབ་དེ་ཚོ་ཆགས་བསྡད་རེད། དེ་ཚོ་གི་ཡིན་ན་ཅིག་སྔ་ཕྱི་བར་གསུམ་དུ་ད་དཔེ་མི་སྲིད་ཀྱི་རོགས་པ་ཆེན་པོ་ཞིག་རེད། ད་གཙོ་བོ་དེ་དམག་དོན་དང་འབྲེལ་བའི་གོ་མཚོན་གྱི་ཐོག་ནས་ཡིན་ན་རེད། དེ་ནི་དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། དེ་ཡིན་ཙང་པ་ད་དེ་ཚོ་ལྟ་བུ་གི་རོགས་སྐྱོར་འདྲ་ཅིག་མེད་པ་ཡིན་ན་ཨ་ནི་ཡུ་ཁུ་རེན་ཟེར་རྒྱུ་དེ་ད་ལྟ་འདི་འདྲའི་ས་བཟུང་ཐུབ་རྒྱུ་ཟེར་རྒྱུ་དེ་ལ་དྲི་རྟགས་ཆེན་པོ་ཅིག་རེད་མ་གཏོགས་པའི་གི་ཨ་ནི་དེ་ཁོང་ཚོ་གཅིག་པོ་གི་འཇོན་ཡོང་རྒྱུ་ཟེར་ཡ་དེ་འདྲ་ཅིག་མེད་པ་ལ་ང་ཚོ་ཤེས་ཐུབ་རྒྱུ་གི་གང་དང་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་དུས་ཨ་ནི་དེའི་གི་རྒྱབ་ལོགས་ལ་ད་རྒྱབ་སྐྱོར་ཆེན་པོ་འདི་འདྲ་ཡོད་པ་ནང་ལོགས་གཙོ་བོ་གཅིག་དེ་ད་ཨ་མི་རི་ཀ་ཆགས་བསྡད་པའི་གི་དེ་བཤད་དུ་ལས་རེད་བ། དེ་ཡིན་ཙང་པ་དེ་ནི་དེ་འདྲ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་ལ་བཀའ་དྲིན་བསམ་ཤེས་ཀྱི་ཆེད་དུ་ཐུགས་རྗེ་ལེགས་འབུལ་ཆེད་དུ་ད་གཙོ་བོ་འདི་འདྲ་གི་ཐོག་ནས་སླེབས་པ་དང་ཨ་ནི་ཅིག་ཆི་ཟེར་གི་ཁོ་གཉིས་བར་གི་འབྲེལ་ལམ་དེ་འདྲ་ཡིན་ན་ད་སྔར་ལྷག་གི་ཅིག་ཨ་མི་རི་ཀ་ཡིན་ན་ད་ཅིག་ཡུ་ཁུ་རེན་གྱི་མཐུན་ཕྱོགས་རྒྱལ་ཁབ་ཡོད་ཡོད་མེད་མེད་ཅིག་ཡིན་དུས་ད་དེའི་གི་འབྲེལ་ལམ་དེ་སྔར་ལྷག་ཇེ་མཐོར་གཏོང་རྒྱུ་དང་དེ་ནས་ཨ་མི་རི་ཀ་ད་ལྟ་བར་དུ་ལས་བྱེད་པ་འདི་ལ་ཨ་ནི་བཀའ་དྲིན་རྗེས་དྲན་ཞུ་རྒྱུ་ད་འདི་འདྲ་གི་གཙོ་བོ་གཅིག་སླེབས་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད། དེ་ཕྱིར་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་རྗེས་ཤོག་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།